ནིའུ་ཡོག་དང་ནིའུ་ཇར་སིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གིས་གོ་སྒྲིག་ཞུས་ཏེ། ཕྱི་ཟླ་11པའི་ཚེས་3ཉིན་གྱི་དགོང་མོར། ནིའུ་ཡོག་ཏུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། བཀའ་བློན་ཁྲི་ཟུར་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་85ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་གནང་སོང་། གོ་སྒྲིག་ཞུ་མཁན་ས་གནས་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ། བསྟན་འཛིན་ངག་དབང་ལགས་ཀྱིས་འདི་གའི་གསར་འགོད་པར་འགྲེལ་བརྗོད་གནང་བའི་སྙིང་དོན་ལ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་འདི་ང་ཚོའི་སྐབས་གཉིས་པ་ནས་འགོ་ཚུགས་རེད། ད་སྐབས་གཉིས་པ་ནས་ང་ཚོ་གི་ད་ང་རང་འདྲ་བོ་ཆ་བཞག་ན་སྐབས་གཉིས་པ་གི་ཚོགས་གཙོ་རང་ཆགས་རེད། ད་ད་ལྟ་སྐབས་གསུམ་པའི་གི་ཚོགས་གཙོ་རང་ཆགས་ཡིན། ཨ་ནི་སྐབས་གཉིས་པ་སྐབས་དུས་ང་ཚོ་གི་ཐེངས་མ་གཉིས། ད་ལོ་གཅིག་ནང་ཐེངས་མ་གཉིས་ཡོད་རེད་བ། ཐེངས་མ་གཉིས་ཀྱང་ང་རང་ཚོ་དཔེ་སག་སེ་སི་ཕུལ། ད་ལའིཀ་ཧ་ལས་པའི་མི་མང་པོ་ཕེབས། ད་ད་ལྟ་སྐབས་གསུམ་པ་དེ་ཐེངས་མ་གཉིས་པ་དེ་ཡིན། ཨ་ནི་ང་ཚོས་ཀྱི་ག་དུས་ཡིན་ནའི་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐོར་ལ་གསུང་བའི་ད་ཧ་ལས་པའི་ད་ཆུང་ཆུང་འདི་ནང་ཚར་ཡི་རེད་བསམ་གྱི་མི་འདུག་ཁོ་རང་གིས་ག་ཚོད་ང་ཚོར་གནང་སྐྱོང་བྱུང་རེད་བ། ཨ་ནི་ད་ཆོས་དང་སྲིད་གཉིས་ཆ་སྒང་ལ་རེད་བ། ད་འདི་མང་པོ་གིས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་མཉམ་དུ་ང་ཚོ་འདི་ལ་ག་དུས་ཡིན་ནའི་ཀྱི་ཅིག་ད་རེས་འདྲ་བོ་ཆ་བཞག་ན་ང་ཚོའི་གི་ཀེག་ཡོད་རེད་བ། ང་ཚོའི་ཀེག་གི་སྦྱིན་བདག་འདི་ཝ་ར་ཎ་སི་སློབ་ཕྲུག་གི་ཝོ་ལན་ཊི་ཡར་བྱས་ནས་སྦྱིན་བདག་ཐོན་རེད། ཀེག་ཡང་ང་ཚོའི་འདི་ང་ཚོའི་གི་ཧ་ལས་པའི་ཅིག་དགའ་བོ་ཅིག་དང་དཔའ་བོ་ཅིག་ཚོར་བ་གནང་འདུག་ར། ཡང་དབལ་གནས་སློབ་ཟུར་འབུམ་རམས་པ་བསྟན་འཛིན་བུ་ཆུང་ལགས་ཀྱིས། སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དང་སྟབས་བསྟུན་ནས། རིན་པོ་ཆེ་མཆོག་གི་གསུང་ཆོས་མཛད་པ་ལ་ཐོས་བསམ་སློབ་གཉེར་བྱེད་རྒྱུ་དང་། བཀའ་དྲིན་རྗེས་དྲན་ཞུ་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་གྱི་འགྲེལ་བརྗོད་གནང་སོང་། ཨ་ནི་ཕྱོགས་གཉིས་ནས་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་འཁྲུངས་སྐར་ཉིན་མོ་འདི་ལ་ཡ་ད་སྐུ་ཚེ་ཞབས་པད་བརྟན་པ་དང་བཞེད་དོན་ལྷུན་གྱིས་གྲུབ་པའི་གི་ད་ག་ཟེར་དགོས་རེད། ང་རང་ཚོའི་སྨོན་ལམ་ལ་སོགས་པ་དང་དེ་འདྲའི་རྒྱག་པའི་གི་གོ་སྐབས་ཅིག་རག་གི་ཡོད་རེད། ད་དགོས་པ་རྒྱུ་མཚན་གཙོ་བོ་འདྲ་པོ་དེ་འདི་ཡིན་མ་གཏོགས་ཡང་ང་ཚོ་དེ་སྲིད་དོན་གྱི་སྡིངས་ཆ་ལ་སོགས་པ་ཅིག་དང་དེ་འདྲ་ཅིག་བསྐྲུན་ཡས་ཀྱི་འབད་བརྩོན་ལ་སོགས་པ་དེ་འདྲ་ཁྱོན་ནས་མེད། ཨ་ནི་ང་ཚོ་དེ་བོད་མི་ལངས་ཕྱོགས་འདྲ་མིན་ལ་མ་ལྟོས་པར་ང་ཚོ་རང་བཙན་ཡིན་ན་དབུ་མ་ཡིན་ན་ག་ཟེར་ག་རེ་ཡིན་ན་ཁྱད་པར་ཡོད་མ་རེད་བ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་མི་རབས་རྒན་པ་ལ་སོགས་པ་ཁོང་ང་རང་ཚོ་དངོས་གནས་བཀའ་དྲིན་ཆེན་པོ་རེད། དམིགས་བསལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདྲ་བོ་ཡིན་ན་ད་ཨ་ནི་མི་ཚེ་ཧྲིལ་པོ་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་གནང་བྱས་ད་བོད་ཀྱི་བསྟན་པ་དང་ཨ་ནི་ག་ཟེར་དགོས་རེད། ཆབ་སྲིད་ལ་ཡ་ཨ་ནི་ག་ལབ་དགོས་རེད། ཐུགས་བློས་བཏང་དགོས་བཏང་བའི་གནས་སྟངས་འདྲ་བོ་ཅིག་རེད། དེ་ཆུ་དུར་ལ་ད་གཙོ་བོ་འདི་ཚོ་དྲན་གསོ་དང་བཀའ་དྲིན་རྗེས་དྲན་འདྲ་བོ་ཅིག་འོ་འདི་འདྲའི་ཞུ་དགོས་པའི་རྒྱུ་མཚན་ཡིན། མཛད་སྒོ་འདི་དང་བསྟུན་ནས་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེའི་བློན་ཆེན་པདྨ་མཁའ་འགྲོ་ལགས་ཀྱིས་འཚམས་འདྲིའི་གསུང་བཤད་བརྙན་ཐུང་ཞིག་དང་། དེ་བཞིན་དགེ་བཤེས་ལྷ་རམས་པ་ངག་དབང་སྐལ་བཟང་ལགས་ནས་རིན་པོ་ཆེའི་མཛད་འཕྲིན་སྐོར་གྱི་གསུང་བཤད་ཀྱི་བརྙན་ལམ་ནས་མི་མང་ལ་གཟིགས་འབུལ་ཞུས་ཤིང་། སྐུ་ཚབ་དོན་གཅོད་ཁང་གི་མི་མང་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་དང་། དབལ་གནས་སློབ་ཟུར་ཟླ་བ་དོན་གྲུབ་ལགས་དང་། འབུམ་རམས་པ་ཚེ་དབང་རིག་འཛིན་ལགས་བཅས་ཀྱིས་རིན་པོ་ཆེའི་མཛད་རྣམ་སྙིང་བསྡུས་ཀྱི་གསུང་བཤད་གནང་ཡོད་ལ། མཇུག་ཏུ་ལྷ་མོ་ཚོགས་པ་དང་ཟློས་གར། དེ་བཞིན་གཞོན་སྐྱེས་ཁག་ཅིག་གིས་སྙན་ངག་གྱེར་འདོན་སོགས་གནང་ནས་འཁྲུངས་སྐར་སྲུང་བརྩི་ཞུས་གནང་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོར་ཆོས་འཕེལ་ཡིན།